सुन्दे, छिटो बस। भाइ, नेक्स्ट। ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། དང་དེ་ཁྱོད་ཚོ་དེ་ཨ་རབ་པ་ཙ་སི་ཊུ་ཌི་ཡོ་སླེབས་དུས་ཡོད། ཨ་ནི་ཁོ་རང་སྟོབས་ཆེན་ཁོ་རང་རེད། ད་སི་ཊུ་ཌི་ཡོ་གསར་པ་རེད་སྟོབས་ཆེན། སྔོན་ངེད་ཀྱི་ཊེ་ཊུ་བྲིས་ས་ཅིག་ལ་ཨ་ནི་དུས་མ་ཅིག་ངས་བི་ཌི་ཡོ་བཟོས་ཡོད་རེད། ཨ་ནི་འོ་དེ་ནང་ལ་ཁོ་རང་རང་རེད་བྲིས་མཁན། རྗེ་བཙུན་འཕགས་མ་སྒྲོལ་མ་སྐྱབས་ལབ་ནས་འོ་བྲིས་ཡོད། འོ་དེ་ཁྱོད་ཚོ་དགའ་བོ་ཞེ་པོ་ཅིག་ཤག་ཡིག་གཟུགས་དཔེ་ཡག་པོ་འདུག་ལབ་མང་པོ་ལབ་སོང་། ཨ་ནི་ཚང་མ་ལ་ཐེང་ཀིའུ། ད་དེ་རིང་ཡང་ཁོ་རང་ཚོ་ད་ཡི་གེ་བྲིས་མ་རེད་ད། ད་རི་མོ་བྲིས་རི་མོ། ཨ་ནི་ངས་སྟོན་གྱི་སྟོན་ཆེ་བོ་མ་རེད། ད་འདི་ངའི་ཨ་མ་གིས་ཧ་གོ་གི་ཡོད་མ་རེད། དཔའ་མོ་གིས་ཧ་གོ་གི་ཡོད་མ་རེད། ཨ་ཅེ་གིས་ཧ་གོ་གི་ཡོད་མ་རེད། ད་འདི་ཚོ་ག་ཚོད་ངེད་ཀྱི་རྗེས་ལ་ཡོད། འདི་བྲིས་ཚར་རྒྱུ་འདི་རྗེས་ལ་ཨ་ནི་ངེད་ཀྱི་ཁོང་ཚོ་བ་རི་ཨེག་ཤན་ལབ་དགོས་རེད། ཡང་མིན་ན་ཁ་ཤས་བཀའ་བཀྱོན་བཏང་སྲིད་རེད། ཡང་མིན་ན་ག་ཅིག་བྲིས་ལེ་རེད། ཡང་མིན་ན་ཡག་པོ་བྲིས་འདུག་དཔེ་སྙིང་རྗེ་མོ་འདུག་ལེ་རེད། ད་འདི་གང་ཚོ་རྗེས་ལ་ཁོ་རང་ཚོ་རི་ཨེག་ཤན་ལ་ལྟ་ཡ་རེད། ནི་ཁོང་ཚོ་ལ་ཕུལ་སར་པ་རའི་ཛི་རེད། ད་ངེད་ཀྱི་ལབ་དགོས་རེད་མེད་ར། ངས་མཐོང་ད་ཨ་ནི་ཨ་རབ་པ་ཙ་རེད་ལེ། ཨ་རབ་པ་ཙ་སི་ཊུ་ཌི་ཡོ། ཊེ་ཊུ་སི་ཊུ་ཌི་ཡོ། འདི་ཚོ་ཁོ་རང་ཚོ་ལ་དེ་ཤེས་སྒེའུ་ཁུང་དེ་ཆེན་པོ་ཆེན་པོ་ཡག་པོ་ཚོ་ཡོད། དེ་ཚོ་དཔེ་ཡག་པོ་ཚོ་འདུག་འདི་ལག་ཆ། ཡོད་ཚོ་རྗེས་ལ་ངེད་ཀྱི་ཁོ་ཨ་རབ་པ་ཙ་སི་ཊུ་ཌི་ཡོ་ག་ཅིག་ངེད་ཀྱི་ཨིན་སི་ཊ་གྷ་རམ་དུ་ངེད་བཞག་ཤོག་ཁྱེད་ཚོ་ཅེག་བྱེད་འགྲིག་གི་རེད། རྗེས་ལ་ཨེ་པོའིན་མེན་ཊི་འགྲིག་ལྡི་ལི་སླེབས་པ་ན་བྲིས་ཆོག་ཆོག་འདུག་ལེ་ཕ་ར་པ། ཨི་བ་བ་ཛར་འདི་མེན་མར་ཀེཊ་དེ་མེན་མར་ཀེཊ། ཐེ་ར་མེ་རེ་སི་ཊོ་རེན་ཊི་འདི་བ་འདི་ནོར་གེར། ཨ་ནི་ཕར་འགྲོ་ན་ཛམ་བྷ་ལ་ཧ་ནོག་རེ་སི་ཊོ་རེན་ཊི་སན་སེཊ་ཀེ་ཧྥེ་འདི་ལམ་ཁ་དེ་ཨོ་ཁེ། ད་ང་བའི་ཚར་སོང་། ཆུ་ཚོད་8་དང་ཕྱེད་ཀ་སྐོར་ས། ཆུ་ཚོད་8་དང་ཕྱེད་ཀ་དང་པོ་ཕྱེད་ཀ་ནས་སི་ཊར་ཊི་བྱས་ཡིན་རོ། ད་ཆུ་ཚོད་ཕལ་ཆེར་8་དང་ཕྱེད་ཀ་9་པ་ཟིན་འགྲོ། སྟག་རེད་ལ་སྟག་མཐོང་དང་ཡང་ཟེར་ཏེ། མེ་ཏོག་ཀ་ལར་ཀ་ལར་རེད། སྟག་ཀ་ལར་རེད་རྒྱུ་ཡོད་དེ། ཨོ་འདི་རེད་ལ་ད་ཡག་པོ་ཅིག་རག་ཡ་ལ་དཀའ་ལས་མང་པོ་རྒྱག་དགོས་འདུག་ཏོག་ཙམ་མྱངས་སོང་ལེ། ཏོག་ཙམ་མྱངས་སོང་། ཞེ་དྲག་མྱངས་མ་སོང་ཡ། ཞེ་དྲག་མྱངས་མ་སོང་། ད་ཡང་ཏོག་ཙམ་བློ་ཁོག་ཆེན་པོ་འདུག་ད། སྐད་རྒྱག་མི་འདུག་ཁོང་ཆོས་ཟེར། ཨོ་སྐད་ད་རྒྱག་པ་ཡ། ནང་ལོགས་ཟུག་རྒྱག་དེ་རོ། ཕྱི་ལོགས་ཡ་ནོར་མལ་ཚོ་ཉོ་དེ་ཡ་ཆི་བ། ངན་པ་དེ་སུ་དེ་རེད། རེད་སོང་། མོ་ཁ་ཤས་ན་ད་སྐད་དེ་ཤོག་གར་ད་ཚ་གི་འདུག་ལ། ཁྱེད་དེ་ཁྱོད་ཚོ་རྗེས་ལ་ཨ་ནི་ཊེ་ཊུ་བཟོ་ག་ལ་ཡ་ཡིན་ན་དེ་ཨ་རབ་པ་ཙ་ལ་ཤོག་ལ་ཡིན། ཨ་ནི་ཚོན་ཁྲ་ཡོད་རྒྱུ་རེད་དེ། ཀ་ལར་ཡོད་རྒྱུ། ཁྱོད་ཚོ་ས་ཆ་དེ་ངས་ལབ་སོང་ཨ། འདི་བ་ཁོ་ར་ནོར་གེར་ཤེ་ནོར་གེར་སྒང་དེ་རེད་ཤི་ར། ཁོ་ཅིག་ནམ་བར་བཞག་ཤོག་ཁྱོད་ཚོས་ཨིན་སི་ཊ་གྷ་རམ་ངས་བཞག་ཤོག་ལོ། རེད་དེ་དུས་སྔོན་དེ་ལ་དྲན་གྱི་འདུག་ཁྱོད་ཚོ་དེ། རྗེ་བཙུན་སྒྲོལ་མ་སྐྱབས་ལ་ཤི་ད་དེ་ཁོ་ར་རང་གིས་བྲིས་རྒྱུ། ད་ལྟ་འདི་བྲིས་རེད་ལ་ཡིན། ད་དེ། ད་དེ་ཨ་ཅེ་བྱས་ཨ་མ་བྱས་དཔའ་མོ་ཁོང་ཚོ་ཅིག་རི་ཨེག་ཤན་དེ་ད་ལྟ་དེ་ལིར་ད་ཁྱོད་ཚོ། བའི། Thank you. ཨོ་བཀྲ་ཤིས་བདེ་ལེགས། ཆུ་ཚོད་8་སྐོར་བྲིས། ཆུ་ཚོད་8་དང་ཕྱེད་ཀ་བྲིས་རེད་ལེ། འདི་ཁོ་རང་འདི་ཞིག་གོ་ས་ཁོ་རང་། བཀྲ་ཤིས་བདེ་ལེགས། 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 འདི་ཁོ་རོགས་པ་རེད། འདི། ཨ་ལ་ཁྲི་ཚོ་ཨ་ར་པ་ཙ་ལ་ཨ་ར་པ་ཙ་ན་དི་དི་དི་འོ་དི་རོ། ཨ་ར་པ་ཙ་ན་དི་དི་དི་ལ་ཡོད་འོ་དི་ཨ་དི་ཤ་ཤི། ཨོ་ཁེ། ད་དེ་འདྲ་མིན་དེ་འདི་ངེད་ཀྱི་རི་མོ་འདི་བྲིས་སོང་། ཊེ་ཊུ་འདི་བྲིས་སོང་། དེ་ད་ཊེ་ཊུ་འདི་ག་ཅིག་ཡང་ཁྱོད་རང་ཚོ་བསམ་ཤེས་པ་རེད། སྒོར་མོ་ག་ཚོད་ཡིན་ན་སྒོར་མོ་ག་ཚོད་ཡིན་ན་ཀོ་མེན་ཊི་སེག་ཤན་ནང་ལ་འདི་བྲིས་ཀྱི་འདུག་ཨ་ནི་ཁྱོད་རང་ཚོ་ངེད་ཀྱི་འདི་ལ་འདི་ག་རང་ནང་ངེད་ལ་ཤོག་ར། སྒོར་མོ་ག་ཚོད་ཆགས་ཀྱི་འདུག་ངས་འདི་ད་ལྟ་འདིར་འདུག་ག་རེ། 8.3་inch height རོ། ཨ་ནི་ཝིཌ་འདི་5.92་རེད་ཤི་རོ། ཨ་ནི་ཨིན་ཆི་1་ལ་ཁྱོད་རང་འགོ་བཙུགས་པ་ད་མི་སི་ཊེ་ཊུ་བྲིས་འདུག་རེད། ཨིན་ཆི་1་ལ་སྒོར་མོ་1000་རེད་ཤི་རོ། ད་འདི་སྒང་ནས་ཁྱོད་རང་ད་དུང་ཨིན་ཆི་2་3་4་5་འགྲོ་ན། འདི་ག་ལ་1000་མ་རེད་ད། འོ་དེ་2000་ཆགས་ཀྱི་མ་རེད་ད། 1500་བྱས་སྒོར་མོ་500་500་ཨེཌ་བྱས་རོ། འོ་དེ་འདྲ་རེད་ཤི་རོ། ཁྱོད་རང་ཚོ་རྗེས་ལ་སླེབས་པ་ཡིན་ན་ཁྱོད་རང་ཚོ་ད་ཧ་གོ་ར། ད་སྒོར་མོ་སོ་སོ་སའི་ཛི་ལ་དཔག་ཡོད་རེད། སའི་ཛི་ཆེན་པོ་ཆེན་པོ་བྲིས་ན་གོང་དེ་ལ་ཆེ་ཆེ་འདུག་རེད། སའི་ཛི་ཆུང་ཆུང་བྲིས་ན་སྒོར་མོ་1000་རེད་ཤི་ར། འདི་ག་ལ་ད་དུང་ཨིན་ཆི་ཐེ་བ་ཐེ་བ་འགྲོ་ན་སྒོར་མོ་500་500་ཨེཌ་བྱས་འདུག་ར། འདམ་གྱི་སྟོབས་ཆེན་གྱི་བྲིས་སྟངས་དེ་ཚོ་ངས་ཁ་མ་ཧ་གོ་རེད། ཡག་ཡག་པོ་བྲིས་འདུག་ར། ཨ་ནི་དེ་ཁོ་ར། སྟོབས་ཆེན་རོགས་པ་ཁོ་རང་ཡང་དཔེ་ཡག་པོ་བྲིས་འདུག་ར། ང་རང་དཔེ་དགའ་བོ་བྱུང་སོང་། ཀ་སི་ཊ་མར་ཧེ་པི་དགོས་ར། ཀ་སི་ཊ་མར་ཧེ་པི་བཟོས་རེད། ཁོ་རང་ཚོ་ལ་ཊེ་ལེན་ཊི་འདུག་བྲིས་དགོས་ཡ་ནི་དཔེ་སྙན་པོ་བྲིས་འདུག་ཨ་ནི་ཁྱོད་ཚོ་ག་ལ་ན་བྲིས་འདུག་ཁྱོད་ཚོ་ར། ཡང་དཔེ་རེད་ཟེར་ནས་ཁོ་རང་། ཨོ་ཁེ། ཨོ་དེ་རེད་ལ་ཡིན་ཕོ་གསར་ཁོ་རང་། དེ་ཡང་ཅི་ཞོ་གི་རོ་ཞོ་གོ་རོ་ཨ་སུ། དེ་དེ་ཇུ་དོ། འོ་དེ་ཆུ་གོ། ཁོ་ཡག་པོ་ཅིག་ཆུ་གོ་ཆུ་གོ་ལ། ཡག་པོ་ཅིག་ཅིག་ཆུ་གོ་ཆུ་གོ་ལ། ཨ་རེ་ཡག་པོ་ཅིག་ཨ་ར་པ་ཙ་སི་ཊུ་ཌི་ཡོ། ཨ་ར་པ་ཙ་དེ་དོ། ནོར་རྒྱས་དེ་དོ། ཨ་ར་པ་ཙ་དེ་དོ། རྩ་དེ་ག་རང་དོ། ནེག་སི་ཊི་ཌེ་དེར་ད་དེ། དེ་ཉོས་ཡོད་ཅིག་ཆུ་གེ་དང་འདྲེ་རུང་ཆ་སོང་། ཨེ་ད་དེ། ཨོ། པུ་ར་སྦྱར་ཏེ་ཤི་ཏེ། Dermal bandage. ཨོ། འདི་ངའི་ཞག་རྒྱུ་ཞག་ཆུ་བཏང་ཡིན་ཟེར་ད། ད་ཆ་བེད་སྤྱོད་བྱེད་ཡོད་ཟེར། ཨ་ཙོ། སྦྲུལ་པགས་པ་ཕུད་ཡིན། སེ་ཕོ་མའི་སི་ལ་ཞིག་འདུག་ཨ་ནི་མཉམ་དུ་ཨ་ནི་བེ་བི་ཇོན་སན་ག་ཅིག་ཝེཊ་ཊི་ཤུ་ཅིག་ཡོད། ཝེཊ་ཊི་ཤུ་ཅིག་འོང་འདི་བྱུག་ལ་སོ། སེ་ཕོ་མའི་སི་ལ་ད་འདི་བྱུག་དེ་རོ། ང་ཅིག་ཐེངས་གསུམ་ཅིག་བྱུག་ཧིལ་ཆགས་ས་ཅིག་བྱུག་མ་རེད། ཧིལ་ཆགས་ས་བྱུག་མ་རེད། གལ་སྲིད་སོ་སོ་སི་ཀིན་དེ་ཌ་རའི་ལས་ནས་དེ་ དེ་བྱུག་འདུག་མོ་ཡིས་ཅ་རའི་ཛར་དེ་སུ་ཝེ་སི་ལིན་འགྲོ་ཡི་དེ་བྱུག་འགྲིག ओ अपना भाई, आज क्या लिखने वाला है tattoo? Wolf, wolf tattoo. Wolf लगाना है बोला। अब उसको बैठना पड़ेगा 6-7 घंटा। ཁེ་ད་ང་ད་ལྟ་དེ་ཊེ་ཊུ་ང་ཚོ་ཚོང་ཁང་ཚུར་སླེབས་པ། ད་ལྟ་དེ་ད་ཁྱེད་རང་ཚོ་ང་དེ་ཀོ་རེན་ཁ་ལག་ཟ་བར་འགྲོ་ཡ་ར། ཧ་ནོག་ལ་དེ་འགྲོ་ཡ་ཡིན། ཧ་ནོག་ག་ཅིག་ཀོ་རེན་ཀི་ཆིན་ངའི་རོགས་པ་ཞིག་རེད་ར། ནི་འདི་ག་ལ་ཡོད་ལ་ཡ་ཚོ་གེ་ཊི་དེ་དོ། འདི་ཛམ་བྷ་ལ། ཛམ་བྷ་ལ་དེ་དོ། ཛམ་བྷ་ལ་ག་ཅིག་བིལ་ཌིང་དེ་དོ། ནི་འདི་སེ་ཀེན་ཐར་ཌི་ཕ་ལོར་ལ་ཡོད་རེད་ཡ། ཐར་ཌི་ཕ་ལོར། ཐར་ཌི་ཕ་ལོར་ལ་ཡོད་རེད། ཁྱེད་རང་ཚོ་ར་དེ་ཛམ་བྷ་ལ་ག་ཅིག་བིལ་ཌིང་དེ་ངས་སྟོན་དགོས་ར། ད་ལྟ་དེ་ད་ཧ་ནོག་ཧ་ནོག་ཀོ་རེན་ཀི་ཆིན་ཛམ་བྷ་ལ་ཧའུ་སི་ཐར་ཌི་ཕ་ལོར། མ་སྟོན་བ་ཁྲིད་ལ། དེ་ཛམ་བྷ་ལ་ཧའུ་སི་དོ། ད་འདི་ནང་ལོགས་ལ་འགྲོ་ར། ཐར་ཌི་ཕ་ལོར་ལ་འགྲོ་ཡ་རེད། ཀོ་རེན་ག་ཅིག་ཁ་ལག་ཟ་ཡ་ཡིན་དེ་རིང་། ད་ལྟ་ཡར་འགྲོ་ཡི་ཟེར། ཨ་ཆ། ལེ་སོ་ལེ་ཧ་ནོག་ད་ལྟ་ར་ཇ་ག་གཉིས་སླེབས་སོང་། ཀ་པལ་གཅིག་ཀོ་རེན་ཁ་ལག་ཟ་ག་ལེ་ཤི་ཏག་ཏག་ཧ་ནོག་ལ་སླེབས་ཏེ་ཤི། འདི་གི་དུག་ལོག་བཙོང་ཡ་དེ་དུག་ལོག་གྱོན་དེ་ད་གོ་མོ་ཅིག་ཀོ་རེན་ཁ་ལོ། ད་ཨིན་ཅེ། འདི་ཤུ་སུ་ཤི་ད། ཕུལ་ཀོ་རེན་ཝའིབ་རེད། ད་ལྟ་འདི་ལ་ཁ་ལག་ཟ་ཡ་རོ། ཨ་ནི་ཁ་ལག་དེ་སྟོན་གི་སྟོན་གི་ཆུ་ཁོ་ཁྱེད་ཚོ་ཁ་ལག་ཁར་ཁར་ཟ་ཡ་དེ་ཁྱེད་ཚོ་ལ་སྟོན་ར། ཕྱི་ལོགས་ལ་འགྲོ་ཡ་ཚོ་འདི་དེ། ཕྱི་ལོགས་ལ་བསྡད་ཡོད་རེད་ལ་ཡོད་རེད་ཕྱིན་དེ་ཁྱེད་ཚོ། ཡང་འདི་བིའུ་གང་ཚོ་མཐོང་གི་འདུག་ཨ། ད་ཁོ་ར། ལྡི་ལི་ག་ཅིག་ཡོད་ན་མེད་ན་ད། ཧའི་ཝེ། འོ་དེ་འདྲ་རེད་ལ་ཡ། ད་དེ་ཕྱི་ལོགས་རེད། ད་དེ་ནང་ལོགས་ལ་ཁྱོད་ཚོ་ཁ་ལག་ཟ་ས་བྱས། ཕྱི་ལོགས་ལ་ཡ་ཁ་ལག་ཟ་ན་འགྲིག་ཤག་རོ། ཨ་ནི་ཤིང་ག་ཅིག་ཀོ་རེན་ག་ཅིག་ཕུལ་ཝའིབ་སྤྲད་ཤག་ལ་ཡ། དེ་ནི་ཀོ་རེན་ག་ཅིག་ཤཱན་ཏི། དེ། བུན་ཏའོ་ནི་ཀན་སེན་ཊར་དེ་ས་ག་འདྲ་ཅིག་ཉོ་སོ་ཤི་ཏོ། ཊེ་བལ་གཅིག་ཊེ་བལ་གཉིས། ཊེ་བལ་གསུམ། ཊེ་བལ་བཞི། ཊེ་བལ་ལྔ། ཊེ་བལ་དྲུག་ཨ་མ། རོ་འདི་ནི་ཅིག་སོ་ཤི། ཝའོ། ལེ་སི་ལེ་ངའི་ཕེ་ཝ་རིཊ་བི་བིམ་བབ། བབ་བི་བིམ་བབ་རེད་ཡ། དེ་ཅི་ཀེན་ཀིམ་བབ། འདི་གང་ཚོ་ཕི་རི་རེད་ཡ། དེ་ཚོ་པེ་ཤ་སྤྲོད་དགོས་མ་རེད་ད། གཅིག་གཉིས་གསུམ་བཞི་ལྔ། དེ་ཚོ་གང་ཚོ་ཕི་རི་རེད་ལེ། ག་ཚོད་ཟ་ས་རེད་ལེ། དེ་ཞིམ་པོ་བེ་ཡོ། ཁོ་ར་ཤེཕ་རེད་ཤེཕ། ཁོ་ར་ཤེཕ་རེད། इसका नाम क्या है? Chicken, chicken cheese condo. अच्छा, इसका? Samjang veg kimbap. अच्छा, samjang veg kimbap. ये सूप इसके साथ है। अच्छा, अच्छा। ཉི་མ་གང་ཚོ་མཐོང་ཡ་ལ། མཐོང་ད། ཡང་བུ་ར་ཧའི་ཝེ་ཧའི་ཝེ། དང་པོ་ངའི་ཕེ་བ་རི་ཊི་འདི་གཉིས་ནས་འགོ་བཙུགས་དགོས་ད། ངའི་ཕེ་བ་རི་ཊི་ར་ཁྱེད་ཚོ་དགོས་ར་ཞིག་ད། མང་དུ་སོང་། Yeah, this is my brother. ཁོ་རང་རང་རེད་ལ་སང་སང་ཐི། Cheers, cheers. ཧོ། ཧར་ཧོ། ཁྱོད་རང་ཌི་རིང་སི་གོ། ངའི་ཌི་རིང་སི། ངའི་ཌི་རིང་སི། ཡ། འོ་ཅིང་བོ། འོ་ཅིང་བོ་ཡ་རྒྱ་མི་གི་རྒྱལ་མ་འདུག་ཁ་ལ། ཁ་ལ། ཁ་ལོ། ཁམ་ས་མི་ད། ཁམ་ས་མི་ད། ཨོ་ཁེ། ད་འདི་ནང་སླེབས་ས་ན་ཁམ་ས་མི་ད་བྱེད་ད་ཡ། Cheers, cheers. ཁམ་ས་མི་ད། སྐུ་ཁམས་བཟང་། སྐུ་ཁམས། དེ་བོད་པ་རེད། བོད་པ་ང་ཚོ་བོད་པ་རོ། ཁམ་ས་མི་ད་སྐུ་ཁམས་བཟང་ཟེར། ཟ་རེད་ལ་ཡི་དེ་ལ། ད་ལྟ་འདི་གར་དུ་ལོ་ཡ་དེ་ཀོ་རི་ཡན་ཁ་ལག་འདི་ཟ་ས་ཧ་ནོ་གར་དུ་འགྲོ་དེ་ལ་ན། གཅིག་ནང་ལོགས་འཛུལ་བསྡད་རྒྱུ་མེད་པ་བྱེད་རོགས། ཌེ་ལའིཊ་ཡོད་རྒྱུ་བྱེད་ཡོ། ཕྱི་ལོགས་འགྲོ་ཡོད་རྒྱུ་ཕིལ་དུ་བྱེད་དུ་རོགས། ཁ་ཅིག་ལ་ན་འདི་ཡ་ཕྱི་ལོགས་ཉི་མ་ཡོད་ལས་བསྡད་རྒྱུ་འགྲོ་བྱེད། དེ་ལ་གར་དུ་ན་གློག་ཡོད་འདུག་རོགས། ཨ་ནི་དེ་ཕྱི་ལོགས་ཉི་མ་ཡོད་ལས་འདུག་ཝའིབ་ཀྱིམ་ཉ་ཧོ་རུ་དུ་ལ་ཕི་རེ་ཤི་འགྲོ་ཡིན་ནོ། ངས་བབ་བི་བིམ་བབ་རེད་ད། བབ་བི་བིམ་བབ། ད་ཀོ་རི་ཡན་ཁ་ཅིག་མིང་ཁ་ཤས་ཅིག་ཤེས་གོ་ད་ཧ་མ་ནི་ཟ་ས་རེད་ད། ད་མིང་ཁ་ཤས་ཤེས་གོ་དེ་དེ་ག་རང་ང་དེ་ཡོད། མིང་ཁ་ཤས་ཤེས་གོ་དེ་ག་རང་ང་དེ་ཡོད། ད་དེ་དམིགས་བསལ་ཅིག་ཡོད་ལ་དེ་མིང་ག་ལ་སོང་དེ། སམ་ཇག་ཀིམ་བབ། སམ་ཇག་སམ་ཇག་སམ་ཇག་མེ་ནུ་དེ་དང་མེ་ནུ་དེ་འོང་མེ་ནུ་དེ་ཁྲིམས་པ་ཅིག་ཨོ་ཁེ། སམ་ཇག་ཀིམ་བབ་ལ་དེ། ཧ་ནོ་ཀོ་རི་ཡན་ཀི་ཆིན་རེད་ད་དེ། ངས་འདི་ཟ་ཡི་འདུག་ད་ལྟ། འདི་གོས་ལོག་དུ་གྱོན་ན་དོན་དེ་འདུག་ད་མཐོང་སོང་ད་ཡི་པ་ཤ་ད། ཁ་ལག་དེ་ཚོ་ལས་སླ་པོ་དཔེ། ཡང་ལམ་སང་དམ་ཆོད་ཆོད་འགྲོ་ཤི་ད། གཞན་པ་ཡང་མིང་མགོ་མ་ཚོས་ཆོད་ཁ་ལག་ག་རེ་ཟ་དགོས་མེད། དཔེ་ལས་སླ་པོ་བཟོས་ཤི། ཨོ་འདི་ཆེན་པོ་དེ་དེ་དོ། BBQ། ཨ་མ་ཁ་ལག་ཨའི་ཊམ་མང་པོ་དཔེ་དེ་དོ་ཁྱེད་ཚོ། ཀོན་ཊེག་ནམ་བར་དེ་ཚོ་དེ་དོ། ཧ་ནོག་ལ་ཡི་དུ་ཀོ་རི་ཡན་ནང་ལ་is traditional Korean house ལ་འོ་རེད་ཟེར། ཧ་སེ་འོ་ཤི་ན་ཧ་ནོག་ལ་ནི་ཤ་སྦྱོར་ད་བིང་ཊྲའི་ཨེང་གལ་རུ་དེ་ཞུ་ཡོད་ལེ་ད། དེ་ཟ་སྟངས་ལ་ཡང་དེ་ཤིང་སྐོར་དོ་ཡི་དེ་དཔེ་ས་ཤིང་ཡོད་མ་ད་དེ་ཞུ་རེད། ཨ་ལས་འདི་པི་བ་འདི་ནང་ལོ་འདི་དེ་འདི་ཀིམ་བབ་ག་ཅིག་ཡོད་ཡ། སི་ཝིད། སི་ཝིད། རེད། ཁུ་ཏུ་སྨ་སྦྱར་དང་ཁ་ཆུ། ད་ཤིང་གི་མེད་ད་ཁ་ཆུ་འདུག་ཊྲའི་ཆུ་བོ་རོ། ཡ་ད། ད་དེ་ཕ་ཕུ་ན། ཁ་པོ་ཤོད་ད་ད་ཡག་པོ་བྱ། ང་འགྲོ་ད་ད་ཕར་སི་ཊའིམ་འགྲོ་རོ། ཨ་ཅེ་ལ་ཁྱོད་རང་ཚོས་ཡག་པོ་བཏབ་མ་ད་བེ་སི་ཅེར་ད་ཅེ་ལ། ལ་ཟེར་རེད། ལ་ཡ་མ། ལེ་ལུང་ཏོ་ཡ་དེ་ནི་ཤེར་ཏོ། ཕ་ཕུ་ཤེར་ཏོ། ད། སུ་ཀུ་ཅི་ཙ། དེ། ནོ། དེ་ནི་པུལ་བྱས་པའི་ཚུ། ཨུ། དེ་ཚ་བོ་པེ། པུལ་བྱས་སའིཌ་ནས་པུལ། སའིཌ་ནས་པུལ་བྱས་དེ། མ་དོན་ཚང་མ་མཐོང་སེ། དྲག་ཤོས་བ་ལ་དོན། ད་འདི་ལྟོ་ཡི་ད་བས། ཤར་ཤར། ད་དེ་ལྟ། དེ། ནང་ལོགས་འདི་འདྲ་ལུགས་ཤིག་འཐུང་དེ། ད་དེ་འདུག་སེ། ད་དེ། དེ་སུ་སུ་ཌི་ཛའིན་བཟོས་རོགས། དེ་ཟིན་དེ། ད་པ་ཡ་རོགས། འདི་ཟ་དུམ་འདི། སམ་ཇག་ལ་སམ། ང་མ་ཞུ་ཞུ། ཁོ་ཚོས་དཔེ་བྲིས་མ་རེད། སོ་སོས་དཔེ་འོར་ད་དེ། ཨའོ། ཁྱོད་ཚོ་ནང་བསྡད་དུས་མེད་ད། ངས་འདི་ས་དེ་ཕིལ་ཟིན་འགྲོ་བར་ད་ཕིལ། ཇིར་ཨེམ་ཊི་ལི་ར་དིན་ཧ་ནོག་གི་ཅི་ཀོ་རི་ཡན་ཀི་ཆིན་ལ་ཡོང་རོགས་བྱེད་ཆོག་ཟེར། པའོ་སོ། འདི་མིང་ག་ལ་སོ། Chicken cheese. Chicken cheese. ག་རེ། Corn dog. Corn. མར་མར་མོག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 ་འདི་ཞིམ་པོ་འདུག Kimchi on the floor དེ་འདུག་ང་ཁྱོད་རང་ཚོ་ཐུར་མ་དེ་ཁྱོད་རང་ཚོས་འཇུ་གི་ཡོད་བསམ་མ་དེ་ངེད་ཀྱི་དཀྲུག་དཀྲུག་བཏང་རོགས་བྱོས་རང་། ཐོ་མ་ཊོ་ཆུ་ཚོད་བརྗོད་དེ་ནས་ཁ་ཉལ་ཅིག་ཁ་ཉལ་ཅིག་